འོ་ལགས་སོ། ད་དེ་རིང་ད་ལྟ་དེ་ནས་མ་ནི་ཡུན་རིང་འགྲོགས་མྱོང་བའི་གྲོགས་པོ་བྱ་དོར་ཕུན་ཚོགས་དབང་ཕྱུག་ནི་ད་ག་ནང་བཞིན་ནི་མིང་གཞན་ཡོངས་གྲགས་སུ་འབོད་པ་ད་ལྟ་གྲུབ་ཐོབ་གྲུབ་ཐོབ་ཟེར་འབོད་ཀྱི་ཡོད་རེད། ནི་ཁོ་རང་ད་ལྟ་དགོངས་པ་རྫོགས་ནས་ནི་དེ་རིང་ནི་ཞག་49་འཁེལ་གྱི་ཡོད་དུས་ཙམ་པ། ནི་ཞག་49་གི་མཆོད་འབུལ་སྨོན་ལམ་འདི་ང་ཚོ་བོད་ལུགས་ལྟར་ཞེ་པོ་ཅིག་གལ་ཆེན་པོ་བརྩི་གནང་གི་ཡོད་རེད། འོ་དེ་དང་བསྟུན་ནས་དེ་རིང་ངས་ཁོ་རང་གི་ད་ལྟ་རང་མོས་སྙན་ངག་ཅིག་འདི་ནས་མར་སྒྲོག་སྦྱང་བྱས་ན་བསམ་སོང་། གང་ཡིན་ཟེར་ན། ཚེ་འདས་ཁོ་རང་ནི་བོད་ཀྱི་རྩོམ་རིག་ལ་ཧ་ཅང་གི་ནི་དུང་བ་ཟབ་པའི་གཞོན་སྐྱེས་ད་ལྟ་རྩོམ་པ་པོ་ཅིག་རེད། ད་ག་ནང་བཞིན་ཁོ་རང་གིས་ད་ལྟ་མི་ཡུལ་དུ་བཞག་པའི་དེབ་ཕྲེང་ཡང་དེབ་ཕྲེང་ཁག་བཞི་ཡོད་རེད། སྙན་ངག་གི་དེབ་ཕྲེང་གཉིས་དང་དེ་མ་ཡིན་པའི་དེབ་ཕྲེང་གཉིས་བཅས་རེད་པ། དེབ་ཕྲེང་བཞི་ཡོད་རེད། ད་ལྟ་ང་རང་གིས་འདི་ནས་མར་སྒྲོག་སྦྱང་བྱེད་ཡས་ཀྱི་སྙན་ངག་འདི་ཁོ་རང་གི་ད་ལྟ་དེབ་ཕྲེང་གཉིས་པོ་དེ་ཚོ་གང་ཡང་ནང་ལ་ཡོད་མ་རེད། འདི་ད་ལྟ་བོད་ནང་ལོགས་ལ་མཆོད་མེ་རྩོམ་རིག་དྲ་བ་ཟེར་བོད་ནང་ལོགས་ལ་ཕལ་ཆེར་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད། ད་རྩོམ་རིག་གི་དྲ་བ་ཤུགས་ཆེ་ཤོས་དང་གལ་ཆེ་ཤོས་ཡག་ཤོས་ཅིག་རེད་ད་ལྟ། འོ་འདིའི་ནང་ལོགས་ལ་ད་ལྟ་བར་དུ་ཁོ་རང་གི་རྩོམ་ད་ལྟ་23་ཙམ་ཅིག་འདུག་རེད་པ། ང་རང་གིས་རྙེད་པ་འདི་23་ཙམ་ཅིག་འདུག་འདིའི་ནང་ལོགས་ནས་ད་ལྟ་ནི་རྩོམ་གཅིག་འདི་ནས་མར་གྱེར་འདོན་བྱས་ན་བསམ་སོང་། འོ་ལགས་སོ། ནི་ཁོ་རང་གི་ད་ལྟ་རྩོམ་གྱི་ཁ་བྱང་དེ་ལ་འདི་རེད་ཤག་འཕྱོངས་རྒྱས་བཙན་པོའི་རྣམ་ཤེས་འཁྱག་པའི་གནའ་བོའི་ཡུལ་གྲུ། རྟ་ཕོ་ཞིག་གིས་འཚེར་སྐད་སྒྲོག་པའི་ཞོགས་པ་དེར། ཁོ་བོས་མིག་ཟུང་བགྲད་དེ་རྒོད་པོའི་གཤོག་རྩེར་བལྟས། མཁའ་རྡུལ་ལྟར་འཕྱོ་བའི་དུས་ཚོད་དག་ག་ལེར་ཡལ་རྗེས། ཞིག་རལ་དུ་གྱུར་ཟིན་པའི་འཕྱོངས་རྒྱས་འཆིང་བ་སྟག་རྩེའི་བརྙན་རིས་དེ། ངས་དབང་མེད་དུ་སྟོན་ཁ་ཞིག་གི་དྲན་རྟོག་རྒྱང་སུ་བཀུག་བཙག་དང་བསེར་བུ་རྒྱུན་པར་འཐབ་ཅིང་གྲང་ངད་དང་ཆར་ཆུ་བར་མེད་དུ་ལྡང་བའི་ཉིན་སྲིབ་ན། རྨི་ལམ་ལྟར་རབ་རིབ་ནས་རབ་རིབ་ཏུ་འཕོ་བཞིན་པའི་བང་སོའི་ཕག་ནས་རླན་ཤིག་ཤིག་ཏུ་བཞུར་བའི་བཙན་པོའི་སྤྱན་ཆབ་ཀྱི་ཐིགས་པ་རེ་རེ། གཙང་པོ་ལྟར་ངའི་བྲང་ཁོག་ན་ཤུགས་ཀྱིས་འདེད་ཀྱིན་འདུག་བཤད་སྲོལ་ལ་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་སྒྲོག་པའི་ཡ་ཐོག་གི་དུས་སུ་ལྔ་པ་ཆེན་པོས་གངས་རིའི་མུ་ཁྱུད་ལ་སྲ་མཁྲེགས་ཀྱི་ལྕགས་རི་བསྐོར་ཡོང་ལ། ཧོར་དཔལ་གྱི་ཕག་གྲུའི་མངའ་ཐང་བསྟོད་པའི་སྔ་གཞུག་གང་སར་ཉི་མའི་འགྲུལ་བཞུད་ལའང་ས་བཅད་ཀྱི་ཐིག་རིས་འཐེན་མྱོང་བ་ཐོག་ལྟར་གྲགས། འོ་ལགས་སོ། ད་འདིའི་ནང་ལོགས་ནས་སྤྱིར་བཏང་ད་ལྟ་སྙན་ངག་འདི་ཆ་ཚང་མ་སྒྲོག་སྦྱང་ཞུས་ན་བསམ་སོང་། ཡིན་ན་ཡང་ད་ལྟ་དུས་ཚོད་འདི་ཐུང་ཐུང་ཅིག་ལས་མི་འདུག་འདི་ཡིན་དུས་ཙམ་པ་སྙན་ངག་འདི་འདི་ནས་མར་ཆ་ཚང་སྒྲོག་སྦྱང་ཞུ་ཡ་བྱུང་མ་སོང་། ཨ་ནི་ཡང་ཁོ་རང་གི་ད་ལྟ་དེབ་ཐེར་གཉིས་ནང་ལ་མེད་པའི་སྙན་ངག་འདི་ཚོ་ད་གལ་སྲིད་གཟིགས་འདོད་པ་ཡིན་པ་ཡིན་ན། ཨ་ནི་བོད་ནང་ལོགས་ཀྱི་ད་ལྟ་མཆོད་མེ་རྩོམ་རིག་དྲ་བ་འདི་ཚོའི་ནང་ལོགས་ལ་ནི། དྲ་བ་དེ་ཚོ་ཟེར་ན་ད་ལྟ་མཆོད་མེ་རྩོམ་རིག་དྲ་བའི་ནང་ལ་ཡོད་རེད། ཨ་ནི་འདི་ནས་མར་ཨ་ནི་སོ་སོ་ཁོ་རང་གི་མིང་ད་ག་རང་ནས་འཚོལ་ཞིབ་གནང་ནས་ད་ག་ནང་ལོགས་ལ་ནི་ཀློག་གནང་ན་འགྲིག་གི་ཡོད་རེད་ཟེར་ཞུ་ཡས་ཡིན། ཐུགས་རྗེ་གནང་།